ད་ཕྱོགས་གཅིག་ནས་ང་རང་ཚོ་མི་རིགས་ཀྱི་སྤོབས་པ་ལ་ཡང་གཅིག་ང་རང་ཚོས་དུས་ད་ལྟ་བར་དུ་བདག་པོ་བརྒྱབ་བསྡད་པ་འདི་ཡིན། ད་འཛམ་བུ་གླིང་སྤྱི་ལ་ཕར་ཅིག་ཞབས་འདེགས་སྒྲུབ་ཡག་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི། གཉིས་ནས་ད་ཁྱེད་རང་ཚོ་དེ་རིང་ད་ལག་འཁྱེར་ཐོན་མཁན་ཁྱེད་རང་ཚོ་སློབ་སྦྱོང་ཐོན་མཁན་ཚོ་ཁྱེད་རང་ཚོ་ཕྱོགས་གཅིག་ནས་དེ་ལག་འཁྱེར་ཨ་ནི་ཐོབ་བྱས་འདུག་ས་རེད། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་གཉིས་ནས་ད་གིན་ངས་བཤད་མ་ཐག་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་གྱི་ལག་འཁྱེར་ཡོད་པ་བྱས་ནས་ཤེས་ཡོན་ཞེ་དྲག་མཐོ་པོ་ཡོད་པ་ཡིན་ནའི་སེམས་མ་དུལ་ན་སྐྱིད་པོ་ཡང་ཡོད་མ་རེད་ད། ཤེས་སོང་ཨ། འཛམ་བུ་གླིང་འདི་སྒང་གི་དཔེར་ན་ད་འཛམ་བུ་གླིང་ག་ས་ག་ལ་ལྟོས་ད། ཅིག་མི་ལ་བརྡབ་གསིག་བཟོ་མཁན་དེ་ཚོའི་གྲས་མང་ཆེ་དེ་དེ་ཤེས་ཡོན་ཡོད་པ་ཞིག་ད། རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ནང་ལོགས་ལ་ཅིག་པོ་ལི་ཊི་ཤན་ཅིག་རྙོག་དྲ་ཚ་པོ་དེ་ཚོའི་གྲས་མང་ཆེ་ཤེས་ཡོན་ཡོད་པ་ཞིག་ད་རེད་མ་གཏོགས་ཤེས་ཡོན་མེད་མཁན་བླ་མ་སྐུ་ཞབས་དེ་ཚོ་འདི་བྱུང་ཐུབ་ཡ་མེད་པ། ཤེས་སོང་ཨ། བྱས་ཙང་ཀ་སེམས་མ་དུལ་ན་ཇི་ཙམ་གྱི་ཤེས་ཡོན་ཡོད་པའི་ཚོད་ཀྱིས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས། སོ་སོ་སྒེར་ལ་ཡིན་ནའི་མ་སྐྱིད་པ་ཡོང་ཡ་ཅིག་མ་གཏོགས་ཕན་ག་གེ་ཡོད་མ་རེད། བྱས་ཙང་ཀ་ཀླད་པའི་ཐོག་ནས་ཤེས་ཡོན་ཡོད་བསྡད་པ་འདི་མིའི་རང་བཞིན་ལྷན་སྐྱེས་ལ་བྱམས་བརྩེ་ཟེར་ཡ་ཅིག་འདི་ཚན་རིག་པ་ཚོས་བཤད་ཀྱི་འདུག་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་རེད། Basic human nature is compassionate. འདི་ཟེར་འདུག་བ། འདི་ཚན་རིག་པའི་སྐད་ཆ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་ཅིག་ཡིན་པ་ཡིན་དུས་ཙང་ནས་རེ་བ་འདུག་ག་ཨ་ནི་ང་ཚོས་ཀླད་པ་བེད་སྤྱོད་བྱས་ནས་རེད་དང་། ཀླད་པ་བེད་སྤྱོད་བྱས་ནས་ད་ལྷན་སྐྱེས་ཀྱི་བྱམས་བརྩེའི་རང་བཞིན་ཡིན་བསྡད་པ་འདི་ལོ་ཡར་སོན་གྱིན་སོན་གྱིན་ལ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་ད་ལྟ་བར་དུ་སྤུ་གུ་ཆུང་ཆུང་ཁ་ཐུག་ལ་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། སྤུ་གུ་ནང་ཚ་ཡ། གཅིག་གཅིག་རྩེད་མོ་རྩེ། གཅིག་གཅིག་གི་ཕ་གི་རྔན་པ་རག་མཉམ་དུ་ཟས་བྱས་འདུག་བྱུང་ན། ཁྱོད་རང་ཆོས་ལུགས་གང་ཡིན་པ། ཁྱོད་རང་མི་ཚང་ཕྱུག་པོ་ཡིན་པ། སྐྱོ་པོ་ཡིན་པ། ཤེས་ཡོན་ཅན་ཡིན་པ། ཤེས་ཡོན་མེད་པ་ཡིན་པ། མི་རིགས་ག་འདྲ་ཡིན་པ་ཞིག་སྐད་ཆ་དྲི་མ་རེད་པ། རེད་ད། ད་ང་ཚོ་ཡ་དགའ་བོ་ཡ་ལོ་དེ་ཡང་སླེབས་ཡིན་དུས་ཙང་ནས་སློབ་སྦྱོང་བྱས་བྱས་སློབ་སྦྱོང་དགོས་པ་ཡིན་པའི་ཁ་ཐུག་ལ་ཨེ་ནི་སོ་སོའི་མི་རིགས། སོ་སོའི་ཆོས་ལུགས། ད་དེ་འདྲའི་གི་ཨེ་ནི་མི་རིགས་གཅིག་དང་ཆོས་ལུགས་གཅིག་པ་ཡིན་ནའི་དབུལ་པོ་ཡིན་པ་དང་ཕྱུག་པོ་ཡིན་པ་དང་ཤེས་ཡོན་ཅན་དང་ཤེས་ཡོན་མེད་པ་དང་ཨེ་ནི་མི་ནུས་པ་ཅན་ཡིན་པ་རེད་བ། ནུས་པ་ཅན་མེད་པ་གཅིག་དེ་ཚོའི་གྲས་དེ་ཨེ་ནི་དབྱེ་འབྱེད་བཏང་ནས་སོ་སོ་ཁེ་བཟང་ག་འདྲ་ཞིག་ཏུ་ཟ་དགོས་ཀྱི་འདུག་བ། ད་འདི་རྐྱང་རྐྱང་བསམ་བློ་བཏང་བྱས་འགྲོ་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་ཡོད་བསྡད་པའི་ཤེས་ཡོན་འདི་གིས་ཉོན་མོངས་དུག་གསུམ་གྱི་ཞབས་འདེགས་ཞུ་མཁན་བཟོ་ཞིག་མ་གཏོགས། ད་ཡོད་པའི་ཤེས་ཡོན་འདི་ཨེ་ནི་བྱམས་པ་དང་བརྩེ་བ་དང་ཅིག་དེ་ཚོའི་ཐོག་ལ་ཡ་ཅིག་ཕ་གི་དངོས་གནས་བྱས་ན་ཤེས་ཡོན་གྱི་ཐོག་ནས་རྒྱབ་རྟེན་དེ་བྱེད་དགོས་ཡ་ཅིག་རེད། ཤེས་ཡོན་གྱི་ཐོག་ནས་ཕ་གི་ག་སོགས་རེད། དེ་ཡི་དེ་གོང་འཕེལ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཁོ་ཡོང་གི་མི་འདུག་ག་རེད་སོང་ཨ། ས་ཁྱེད་རང་ཚོ་ཆ་བཞག་ནས་ད་དེ་སློབ་སྦྱོང་ལག་འཁྱེར་ཐོན་བྱས་ཅིག་ཨེ་ནི། མཁས་པའི་ཅིག་ལག་འཁྱེར་བརྗོད་པ་ཡིན་ནའི་སེམས་འདི་མ་དུལ་ཅིག་བསྡད་པ་ཡིན་ན་ཁྱེད་རང་ཚོ་སྐྱིད་པ་གང་ཡོང་མ་རེད་བ། ཨེ་ནི་གཞུག་གུ་དུ་ལས་ཀ་རག་སོང་ནས་ད་ང་ཚོ་པོ་རོ་ཕེ་སར་ཡ་ཡ་འདི་ད་བྱེད་རྒྱུ་འབད་པ་ཞེ་པོ་འདུག་བསམ་རྒྱུ་འབད་པ་ཞེ་པོ་འདུག་དེ་མགོ་སྐོར་གཏོང་གི་རེད་ད་ཟེར་ནས་དེ་ཚང་མས་བཤད་བསྡད་ཆགས་ཀྱི་རེད། དེ་ཡིད་ཆེས་བྱ་ཡོད་མ་རེད་ད། དེ་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ངོ་ཐོག་དེ་བས་གྱོང་གཏོང་གི་རེད་ད་ཟེར་བཤད་ཀྱི་རེད་ཡ། ཤེས་སོང་ང་། བསམ་པ་རྣམ་དག་བྱས། དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ད་རྒྱབ་མདུན་ངོ་ལྐོག་མེད་པ་དེ་འདྲ་བྱས་པ་ཡིན་ན། ད་ཁྱི་དང་ཞི་ལི་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་རེད། མིའི་སྤྱི་ཚོགས་ནང་ལོགས་ལ་གྲོགས་པོ་ཟེར་ཡ་དེ་ཆ་གལ་ཆེན་པོ་རེད། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད། ཡིད་ཆེས་ཡོང་བ་ལ་གཞན་ཕན་གྱི་བློ་དགོས་རེད། གཞན་ལ་ཡང་བརྩེ་བའི་བསམ་པ་ཡོད་ན་ཡིད་ཆེས་སླེབས་ཀྱི་རེད། ཡིད་ཆེས་བྱུང་ན་གྲོགས་པོ་ཆགས་ཀྱི་རེད། གལ་ཆེན་པོ་འདུག་བ། ང་ཚོ་social animal། social animal ནང་ལོགས་ལ་friendship གལ་ཆེན་པོ་རེད་པ། friendship རྩ་བ་རུ་འདི་trust རེད་འདུག་བ། ཡིད་ཆེས་འདུག་བ། ཡིད་ཆེས་ཟེར་ཡ་དེ་ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཡིད་ཆེས་ཡོང་མ་རེད་པ། བརྩེ་བ་ཡོད་ན་ཡིད་ཆེས་ཡོང་གི་རེད་པ། ཤེས་སོང་བ། ས་དེ་འདྲ་ཡིན་དུས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་ཅིག་སོ་སོ་སྒེར་གྱི་སོ་སོའི་མི་སྐྱིད་པ་ཅིག་དང་བློ་སེམས་པའི་ལྷོད་ལྷོད་ཅིག་གི་བག་ཕེབས་པོ་བྱུང་བ་ལ་དེ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཁྱིམ་ཚང་བདེ་པོ་བྱུང་ཡ་རེད། དེ་དེ་གལ་ཆེན་པོ་རེད། དེ་ནས་ཡར་མཐར་གཏུགས་ནས་འཛམ་བུ་གླིང་གི་མི་དུང་ཕྱུར་70ཡོད་བསྡད་པ་དེ་ཡི་དེ་དངོས་གནས་ཅིག་ད་ཞི་བདེ་ཡོད་བསྡད་པ་ཅིག་དང་འཆམ་མཐུན་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་གི་ད་འཛམ་བུ་གླིང་ཅིག་གི་ད་བྱུང་ཡག་ལ་ང་ཚོ་རེ་བ་ཙམ་མ་ཡིན་པའི་འབད་རྩོལ་བྱ་བ་ཆེ་ཤོས་ཆུང་ཤོས་ཀྱི་ཞལ་འདེབས་རེ་བ་སྣེ་ཁ་གཅིག་ལས་མ་བྱུང་ནས་ཅིག་རྒྱབ་ཨེ་ཐུབ་ཅིག་བལྟ་དགོས་རེད། འདི་གལ་ཆེན་པོ་རེད་ཤག